པའི་བཀོད་པ་བརྒྱད་པོ་འདི་དངོས་སུ་མཐོང་བ་དང་ཡང་ན་སྤྱོད་པ་ཡིན་ན་ཡང་ལྷ་དབང་ཕྱུག་དངོས་སུ་མ་ཐོབ་རུང་བ་ར། ད་ཁིར་གི་གཟུགས་བརྙན་ཐོབ་པ་ཙམ་གྱིས་གཟུགས་བརྙན་དང་ཡང་ན་ཁིར་གི་བཀོད་པ་ད་གི་ད་ཟླ་བ་དང་ཉི་མ་དང་ས་རླུང་ལ་སོགས་པ་འདི་རེད་ལ། ས་ཆུ་མེ་རླུང་འདི་རེད་ལ། དེ་ཡི་དང་ན་ད་འདི་རེག་པ་ཙམ་གྱིས་དང་ཡང་ན་འདི་ཐོབ་པ་ཙམ་གྱིས་ནི་གཟུགས་བརྙན་ལྷ་དབང་ཕྱུག་གི་གཟུགས་བརྙན་ཐོབ་པ་ཙམ་གྱིས་ཡང་ཧ་ཅང་དགའ་གོ་ནོ་དེ་རེད། ཟླ་བ་དང་ཉི་མ་དང་ས་དང་རླུང་དང་ནམ་མཁའ་དང་། ལྷ་དང་སྦྱིན་སྲེག་བྱེད་པ་དང་མེ་དང་ཆུ་བཅས་ལྷ་དབང་ཕྱུག་གི་གཟུགས་སམ་བཀོད་པ་བརྒྱད་པོ་འདི་རྣམས་ནི་ཀུན་གྱིས་ཐུན་མོང་དུ་མཐོང་རུང་བའི་གཟུགས་བརྙན་ཙམ་ཞིག་ཡིན་ལ། ད་འདི་དེ་ས་ཆུ་མེ་རླུང་ལ་སོགས་པ་འདི་ཡིན་ན་ཉི་ཟླ་སྐར་གསུམ་དང་ས་ཆུ་མེ་རླུང་ཡིན་ན་བཀོད་པ་བརྒྱད་པོ་འདི་ད་ཀུན་གྱིས་ཐུན་མོང་གིས་མཐོང་ཐུབ་པ་དང་ད་ཅིག་སྤྱོད་ཐུབ་པ་དེ་མོ་རེད། འདི་རྣམས་ལས་འདས་པའི་དབང་ཕྱུག་གི་གཟུགས་ཐུན་མོང་མ་ཡིན་པ་ཕྲ་ཞིང་ཡང་བ་སོགས་ཡོན་ཏན་བརྒྱད་ཀྱི་བདག་ཉིད་ཅན་སྐྱེ་བོ་ཐུན་མོང་བ་རྣམས་ཀྱིས་མཐོང་བར་དཀའ་བའི་ལྷ་ཆེན་པོ་ཁྱོད་ཀྱི་གཟུགས་བརྙན་ཙམ་ཡང་ད་ལྟ་མངོན་སུམ་དུ་ལྟ་བཞིན་པའི་ངེད་ཀྱི་ནུས་པ་འདི་ཅི་ཞིག་ཡིན་ནམ། ཞེས་ར་ཧའི་རིགས་ཀྱི་རྒྱལ་པོ་དགའ་བའི་གོ་ཆ་ཟེར་གོ་ནོ་དེས་ལྷ་དབང་ཕྱུག་སྒྲུབ་པའི་ར། ད་ཁིར་གི་ཞལ་མཐོང་མ་ཐུབ་རུང་བ་ར། ལྷ་དབང་ཕྱུག་གི་བཀོད་པ་བརྒྱད་པོ་འདི་མཐོང་བ་ལ་ཧ་ཅང་དགའ་བ་དེ་བཤད་གོ་ནི། རྒྱལ་པོ་དགའ་བའི་གོ་ཆས་ལྷ་དབང་ཕྱུག་གི་ཞལ་མངོན་སུམ་མཐོང་བའི་གཏམ་རྒྱུད་རྒྱ་གར་དུ་ཡོངས་སུ་གྲགས་པས་འདིར་ཞལ་མཐོང་མ་ཐུབ་པས། ཨོ་ཀ་ཞལ་མ་མཐོང་བའི་སྔོན་དུ་གཟུགས་བརྙན་ཙམ་ཞིག་མཐོང་བ་ལའང་དགའ་བ་སྐྱེ་བར་འགྱུར་རོ། ད་གཞུག་ནས་རྒྱལ་པོ་འདིས་སྒྲུབ་པའི་ར་དངོས་སུ་ལྷ་དབང་ཕྱུག་མཐོང་ཐུབ་སོང་ནི་ཟེར་གོ་གི་ར། ད་མ་མཐོང་ནི་སྔོན་དེ་ཁིར་གི་འདིའི་གཟུགས་བརྙན་དང་ཡང་ན་བཀོད་པ་བརྒྱད་པོ་མཐོང་ངས་ད་དགའ་བ་སྐྱེ་བ་དེ་རེད། མཚན་དཔེའི་དཔལ་འབར་ཉི་མའི། ཨོ་ཐུབ་པའི་ཉི་མ་ཡི། མཛེས་སྐུ་མཐོང་བའི་ལམ་ལས་འདས་གྱུར་ཀྱང་། དེ་ཡི་ཞལ་སྐྱིན་སྐྱེ་དགུའི་བསོད་ནམས་ཞིང་། ཇོ་ཤཱཀ་སྣང་བརྙན་མཇལ་བས་རབ་དགའ་བགྱིས་ཟེར། མཚན་དང་དཔེ་ཟེར་གོ་ཁ། ཨ་ལེ། ཐུབ་པའི་ཉི་མ་ཟེར། ཤཱཀྱ་ཐུབ་པ་རེད་ལ། ཨ་ལེ། མཛེས་སྐུ་ཟེར། མཛེས་སྐུ་མཐོང་ཡིན་ད་ཤཱཀྱ་ཐུབ་པ་དངོས་སུ་མཐོང་ནི་མ་རེད་དྲ། མཛེས་སྐུ་མཐོང་ཡིན། ཨོ་ལེ། དེ་ཤཱཀྱ་ཐུབ་པ་གི་ད་སྐུ་དངོས་སུ་མཐོང་བཏང་ནི་མ་རེད་ད། འདི་མཐོང་བའི་ལམ་ལས་འདས་གྱུར་ཀྱང་ཟེར་གོ་ནོ་འདི། དེ་ཡི་ཞལ་སྐྱིན་ཟེར། ཞལ་ཟེར་ན་ད་ཞལ་ཚབ་དང་ཡང་ན་འདྲ་པར་དེ་མོ་ད་སྐུ་འདྲ་ལ་སོགས་པ་དེ་རེད་ལ། ཨ་ལེ། དེ་མཐོང་བ་ཙམ་གྱིས་ཡང་ཧ་ཅང་བ་གི་དགའ་བ་གྱིས་ནོ་དེ་བཤད་གོ་གི། དེ་ཡི་སྟེང་ན། དགའ་བའི་རྒྱན་འདི་ལ་འདི་མོ། དངོས་སུ་ཐོབ་པའི་དགའ་བ་དང་གཟུགས་བརྙན་གྱི་དགའ་བ་འདི་མོ་གི་གཉིས་ཡོད་གི། ད་འདི་ཧ་ཅང་སླ་མོ་རེད། བློ་ངོ་མི་ཤོང་ནོ་དེ་མོ་མ་རེད། དེ་འཕྲོ་ད་ཉམས་ལྡན་གྱི་རྒྱན་རེད། ནང་གསེས་18པ་ཉམས་ལྡན་གྱི་རྒྱན་ཟེར། ཉམས་ལྡན་ཞེས་པ་དེ་ཡིད་དུ་འོང་བའི་བརྗོད་པའི་ཉམས། ཚིག་གི་ཉམས་དང་ལྡན་པ་དེ་ལ་ཉམས་ལྡན་ཟེར་གོ་གི། ཉམས་ལྡན་པ་ཟེར། ཡིད་དུ་འོང་བར་བརྗོད་པ་སྐད་ཆ། ཡིད་དུ་འོང་བར་བརྗོད་པ། བརྗོད་པའི་སྐད་ཆ་དེ་ཉམས་དང་ལྡན་པ་དེ་མོ་རེད། འོ་ན་ད་ལྟར་ཡི་རང་གི་མྱི་གང་ཟག་གང་ན་ནང་བསམ་པའི་འགྱུར་བ་ཐམས་ཅད་གོ། འགྱུར་བ་མང་ང་ཟིག་གོ་ཁ། ད་འདི་ནས་ཕྱི་ཉམས་བརྒྱད་ཟེར། གར་གྱི་ཉམས་བརྒྱད་ཟེར་བཤད་ཚུལ་ཡོད་ནི་རེད། འདི་ན་འུ་ཆོ་འདི་ནང་ན་བརྒྱད་ཟེར་གོ་ཁ། ཨོ་ལེ། ད་ནི་མཛོད་ཀྱི་ནང་ནས་གར་གྱི་ཉམས་དགུ་ཟེར་གོ་གི། ད་ནི་འདི་སློབ་དཔོན་ར་བྷ་བ་ཟེར་གོ་ནོ། ར་བྷ་བ་ཞེས་པ་དེས་མཉེན་བྱས་ཞེས་པ་ཁ་བཞག་གི་གར་གྱི་ཉམས་10ཟེར་གོ་གི། དེ་དང་ན་གར་གྱི་ཉམས་དེ་ལ་ཡང་རྩི་ཚུལ་མི་འདྲ་བ་གི། ཉམས་བརྒྱད་ཀྱི་རྩི་སྲོལ། དགུ་གི་རྩི་སྲོལ། 10གི་རྩི་སྲོལ་དེ་མོ་ཡོད་གི། ད་དཔེར་ན་འུ་ཆོ་འདི་དོ་ཤལ་ཤན་ཙི་ཟིག་གི་ནང་གར་གྱི་ཉམས་བརྒྱད་དགུ་10 11 12ཟིག་འཇོག་རྒྱུ་ན། འོ་ད་འདི་ཆ་བོ་འདེམས་ན་ཆོག་གི་རེད་ལ། བརྒྱད་དགུ་10ཐམ་པ་གསུམ་པོ་འདེམས་ན་ཆོག་གི་མོ། འོ་ལེ། སྣ་མང་འདེམས་པ་གི་ནང་རྒྱུ་མཚན་ཅི་འདི་གཞུང་སོ་སོའི་ནང་བཞེད་ཚུལ་མི་འདྲ་བ་གི། འུ་ཆོ་འདི་སྙན་གཞུང་གི་ནང་ན་གར་གྱི་ཉམས་བརྒྱད་ཟེར་གོ་གི་རེད། མཛོད་གི་ནང་ན་དགུ་ཟེར་གོ་གི། ཡང་གཞུང་ལ་ལ་ནང་ན་10ཐམ་པ་ཟེར་གོ་གི། འདི་མོ་གི་རྩི་སྲོལ་ཡོད་གི། དེ་ན་ད་གར་གྱི་ཉམས་བརྒྱད་ཡིན་ན་འདྲ། དགུ་ཡིན་ན་འདྲ། ནང་བསམ་པ་གི་འགྱུར་བ་འདི་ཐམས་ཅད་གོ། ད་གཟུགས་བརྙན་དུ་བསྟན་བཏང་ནི་རེད་ད། འདི་ད་འཁྲབ་སྟོན་ཡིན་མཁན་གི་ད་འཇོན་ནི་རེད་ད། དེ་ད་ལྟ་འུ་ཆོ་འདི་གློག་ཀླད་དྲ་དེ་འཕྲོ་ནས་ད་དེ་ཆི་རེད་གོ་ནི། ལག་འཁྱེར་དྲ་འདི་མོ་གི་ནང་ན་ག་ཡོད་ཁ་ཟེར། ཉམས་མང་ཡོད་ཁ། ཨ་ལེ། རང་ཧོ་ལང་ངི་འདུག་གི་ད་ནོ་ཁ། འདུག་གི་ད་ནོ་ཁ། སྡུག་གི་འདུག་གི་ད་ནོ་ཁ། འདུག་གི་ད་ནོ་ཁ་ངོ་གོ་ནི། སྣང་བ་སྣ་ཚོགས་གི་མོ། དེ་ད་སུ་རེད་ཟེར་ན་གདོང་ང་འཆར་གོ་ནོ་ད་ཐམས་ཅད་གོ་གི། མྱི་དེའི་ནང་སེམས་གི་ད་དགའ་སྐྱོ་ཆགས་སྡང་གང་ན་ཐུབ་སོང་གི་ད་གོ་ཁ། ཨ་ཡ། དེ་ཡི་སྟེང་ན་ད། སེམས་གི་འགྱུར་བ་སྣ་ཚོགས། གཟུགས་ཕྱི་རོལ་བ་ལ་བསྟན་ནོ། ཉམས་ཀྱི་སྒོ་ནས་བསྟན་ནོ། ད་དགའ་བ་དང་སྡུག་པ་དང་ཁྲོ་བ་དང་ཨེ་ན་ཟེར། འདི་ཐམས་ཅད་གོ་རྟགས་ཀ་འབུད་གོ་ནོ། དེ་རེད། དེ་དང་ན་འུ་ཆོ་འདི་ནང་ན། གར་གྱི་ཉམས་བརྒྱད་ཟེར་གོ་གི། དགག་པ་དང་དགའ་བ་ལ་སོགས་པའི་ཉམས་བརྒྱད་པོ་གང་རུང་གི་རྣམ་འགྱུར་མཚོན་པར་བྱེད་པའི་ཚིག་རྒྱན་ཞིག་ལ་ཉམས་བདུན་གྱི་རྒྱན་ཟེར་ར་ཟེར། ཐོག་མར་ནང་གི་འགྱུར་བ་རེད། དགའ་སྐྱོ་ཆགས་སྡང་སེམས་ཀྱི་འགྱུར་བ། ཕྱིར་དུ་སྙན་ངག་གི་ནང་ན་ར་ཉམས་དང་འགྱུར་བ་གཉིས་ཀ་ཟེར་གོ་མོ། ཨོ་ལེ། མིའི་ནང་སེམས་ཀྱི་དགའ་སྐྱོ་ཆགས་སྡང་གི་འགྱུར་བ་དེ་ད་ཕྱི་མངོན་བཏང་ན་ད་ཉམས་གི་ལོག་སོང་ནི་རེད། དགའ་ན་དགོད་རྒྱུ་རེད་པས། སྡུག་ན་ངུ་རྒྱུ་རེད་པས་ན། ཨོ་ཡ། ཡ་དེ་དང་ན་ཅི་འདི་ནི་རི་མོ་ཟིག་ཅིག་ལྟ། ད་གི་འདི། ཨ་ཡ། འདི་ད་འཛིན་གྲྭ་གང་གི་གྲྭ་ལོ་རིམ་བཞི་བ་རེད། ལོ་རིམ་བཞི་བ་གི་ནང་ནས་ད་འདི་ནས་ཁུར་ཆོའི་འཁྲབ་སྟོན་ཡིན་ནི་རེད། གར་གི་ཉམས་བརྒྱད་པོ། ད་འདི་གར་གི་ཉམས་བརྒྱད་པོ་གི་ནང་གི་དང་པོ་ཡོད་ཁ། དགག་པའི་ཉམས། འདི་རེད། ད་དམར་བོ་གོན་ནོ་འདི་རྒྱལ་བོ་རེད། དེ་ནས་འདི་བུ་མོ་འདི་བཙུན་མོ་རེད། ད་རྒྱལ་བོ་ར་བཙུན་མོ་གཉིས་ཀ་འཆམ་འཆམ་མ་འགྱོ་གོ་ནི་རེད། སྐྱེད་མོས་ཚལ་ལ། ད་ཁྱེད་ཆོ་འདི་ལ་ཁ་ཅིག་སྟེ། ད་གི་འུ་ཆོ་འདི་ཉམས་དང་པོ་སྟེ་གོ། དགག་པའི་ཉམས་ཡོད་ཁ། ཨ་ལེ། དགག་པའི་ཉམས་གི་ནང་གསལ་བའི་དཔེར་བརྗོད་ལ་སྟེ་གོ། འདི། ཤི་བ་ཞེས་བྱ་ཕ་རོལ་ཏུ། བདག་དང་འགྲོགས་ཕྱིར་བདག་འཆི་འདོད་ཟེར་གོ་ཁ། ཨ་ལེ། ད་འདི་གཞུང་ལ་ལ་ན་གང་དང་འགྲོགས་ཕྱིར་བདག་འཆི་འདོད་ཟེར་ཡོད་གི་མོ། གང་དང་འགྲོགས་ཕྱིར་བདག་འཆི་འདོད་ཟེར། ཨ་ཧནྟ་སྟེ་བདག་གིས་ནི། རྐྱེན་འདི་ཉིད་ལས་ཇི་ལྟར་ཐོབ་ཏུ་ཟེར། དེ་ད་འདི་རྒྱ་གར་གི་རྒྱལ་བོ་གི་ལོ་རྒྱུས་སྦྱར་ནི་རེད། དེ་དང་ད་འདི་གཉིས་ཀྱི་འཁྲབ་སྟོན་ཡེད་གོ་ནོ། འདི་ཆོའི་འཁྲབ་སྟོན་ཡེད་གོ་ནོ་ད་དེ་རེད། ད་འདི་ནི་རྒྱལ་བོ་ར་བཙུན་མོ་གཉིས་ཀ་སྐྱེད་མོས་ཚལ་ལ་སོང་འཁྲབ་འཁྲབ་ཨ་ཀ་འཆམ་འཆམ་མ་ད་སྐྱིད་པོ་ཡེད་ད་ནི་རེད་མོ། དེ་ནས་ད་འདིའི་ནང་ནས་ཆི་ཟིག་བཤད་གོ་གི་ཟེར་ན། ཤི་བ་ཞེས་བྱ་ཕ་རོལ་ཏུ། འདི་ད་ལོ་རྒྱུས་ཟིག་སྦྱར་ནི་རེད། ད་ད་གི་འདི་ནི་ཆི་ཟིག་ཡིན། རྒྱ་གར་གི་རྒྱལ་བོ་འདི་པ་ས་ལ་ཟེར་གོ་ཁ། ཨ་ལེ། པ་ས་ལ་ཟེར་གོ་ནོ་འདི་ད། ད་བཙུན་མོ་ཨ་ཧནྟ། བཙུན་མོ་གི་མྱིང་ཨ་ཧནྟ་ཟེར། མཛེས་མ་ཨ་ཧནྟ་ཟེར། གོ་མྱོང་ད། ཨ་ལེ། ད་ཧ་ཅང་གི་བ་གི་མཛེས་མ་དང་མཛེས་མ་ཨ་ཧནྟ་ཟེར། ད་ཁུར་གི་བཙུན་མོ་དེ་ཡིན་ནི་རེད། བཙུན་མོ་དེ་ཡིན་ནི་ད། བཙུན་མོ་ཡག་ནི་རེད། མཛེས་ནི་རེད། ད་ཁུར་གི་བ་གི་དེ་བློ་ཆགས་ཡེ། ད་རྒྱལ་བོ་ད་བཙུན་མོ་ཆགས་ཡེ་དང་ད་རྒྱལ་སྲིད་བ་གི་ད་ཁ་ཡ་མ་ཡིན་ནི་རེད་ཁུར་གི། རྒྱལ་སྲིད་བཏང་བཏང་ནི་རེད། རྒྱལ་སྲིད་བཏང་བཏང་ངི་ད་བློན་ཆེན་རྣམས་ཀྱི་ཇུས་ཡིས་ད་བ་གི་མ་འགྲིག་ད་ད་རྒྱལ་སྲིད་ཉམས་རྒྱུ་རེད། འབངས་མི་ལྟོགས་རྒྱུ་རེད། དེ་དང་ད་རྒྱལ་བོ་ད་བ་གི་བཙུན་མོ་ཁུར་བོ་ཆགས་ཡེ་ད་བཏང་ངི་ད་དེ་བ་གི་ཕྱིར་དགོས་ནི་ལོངས་སྤྱོད་ལས་ད་བཏང་ངི་ད། རྒྱལ་སྲིད་ར་འབངས་མི་ར་འདི་ཐམས་ཅད་གོ་དམག་དོན་དང་ཆབ་སྲིད་ཐམས་ཅད་གོ་བཏང་བཏང་ད་དུག་ཟེར། གཞུག་ནས་ད་རྒྱལ་བོ་ཡང་ར་ཡང་གི་བཤད་ནི་རེད་ད། སྐབས་འདི་ཡི་ད་འདི། འདི་གཉིས་ཀ་ད་བློན་ཆེན་གཉིས་ཀ་རེད། བློན་ཆེན་འདི་གཉིས་ཀ་ད་སོང་ངེ་ར། ད་རྒྱལ་བོ་གང་གི་ད་འབངས་གྱེན་ལོག་ཡེད་ཀྱི་རེད། འབངས་མི་ལྟོགས་དང་ད། རྒྱལ་ཕྲན་མང་གི་བ་གི་འདི། ཚུར་རྒོལ་ལས་ཐོན་ད། ནང་བ་གི་བཙན་འཛུལ་ལས་ཐོན་ད། དེ་ཡིན་ན་ད། ད་ཉན་རྒྱུ་མ་རེད། ད་འབངས་གེ་ར་ཉན་རྒྱུ་མ། འབངས་ར་གྱེན་ལོག་ལ་སོགས་པ་ཡེད་ཀྱི་རེད། དེ་ནས་རྒྱལ་ཕྲན་སོ་སོ་གི་བ་གི་འདི་གི་ནང་ད། ཚུར་རྒོལ་ཆིན་ལུས་ཡེ་ཐོན་ད། ད་གི་ཟོ་ད་བཙན་འཛུལ་ལས་ཐོན་ད། ད་ཁྱོད་འདི་གི་ད་ནི་མ་རེད་དུ་ཟོ་ད། ཁུར་གི་འདི་ཧ་ར་སོང་ཟེར་གོ་ནོ། ད་ཁུར་གི་བ་གི་ད་རྒྱལ་སྲིད་བ་གི་སྐྱོང་རྒྱུ་དེ་སྐྱོང་སྲིད་མེད་གི་མོ། དེ་གི་ད་བཏང་ནི་རེད། དེ་ནས་ད། ད་འདི་སོང་རྒྱལ་བོ་བཤད་ལས་བ་གི་རྒྱལ་བོ་ཡང་དང་ཡང་གི་ཐེངས་མ་གཉིས་པ་སོང་རྒྱལ་བོ་བཤད་ལས་ཞུས་དེ་གི་ནོ། ད་རྒྱལ་བོ་ཁ་ཡ་མ་ཡིན་ནི་རེད། གཞུག་ནས་ད་ཁུར་གཉིས་གི་ད་འདི། ད་འདི་ནས། ད་འདི་དེ་ནས་ད་བློན་པོ་ར་དེ་ད་ཇུས་ཡེ་བཏང་ནི་རེད། བློན་པོ་ར། བཙུན་མོ་ཨ་ཧནྟ་ར། དེ་ནས་ད་བཙུན་མོ་ཨ་ཧནྟ་གི་ཞབས་གཡོག་སྒྲུབ་ནོ། བུ་མོ་ད་ཚ་བོ་ཚང་མ་གི་ཇུས་ཡེ་བཏང་ཡི་ར། ད་མཛེས་མ་ཨ་ཧནྟ་ཁྱོད་ཤི་སོང་ནོ་བཤད་དང་ཟེར། དེ་མ་ཡིན་ད་བཀོད་པ་བ་གི་མ་རེད། ད་རྒྱལ་བོ་བ་གི་ད། གང་གི། ཁྱོད་ཆགས་ད་བཏང་རེད། ད་རྒྱལ་སྲིད་དོར་བཏང་ད་ཉན་རྒྱུ་མ་རེད། ད་རྒྱལ་ཁམས་འཇིག་རྒྱུ་རེད། དེ་ད་ཁྱོད་ཤི་སོང་ནོ་ཡ་དང་ད་ཁྱོད་སྦས་བཏང་དུག་ཟེར། ཇུས་ཡེ་བཏང་ནི་རེད། ཇུས་ཡེ་རེད། ད་མཛེས་མ་ཨ་ཧནྟ་ཤི་སོང་ཟེར། ད་ཚང་རྒྱལ་བོ་དེ་གི་བཤད་བཏང་ནི་རེད། ད་འདི་ནས་བལྟས་ར་འདི་ནས་བཤད་གོ་ནོ་འདི། ཤི་བ་ཞེས་བྱ་ཟེར་གོ་ནོ་འདི། ག་ཆི་ཟིག་ཤི་སོང་ཟེར་གོ་ནི་རེད་ན། མཛེས་མ་ཨ་ཧནྟ་ཤི་ད་ཟེར་བཏང་ནི་རེད། ད་ཁུར་ཆོས་རྫུན་བཤད་ལི་ར། ཨོ། ཤི་བ་ཞེས་བྱ་དུ། རྒྱལ་བོ་དུག་ཟེར། ཨོ་ད་མཛེས་མ་ཨ་ཧནྟ་ཤི་ད་ཟེར། དུག་ཟེར་ནི་རེད། ད་རྒྱལ་བོ་ད་སྡུག་བསྔལ་གི། ཨོ་ད་གང་དང་འགྲོགས་ཕྱིར་བདག་འཆི་འདོད་ཟེར། ཨོ་ད། ད་མཛེས་མ་ཨ་ཧནྟ་ཤི་སོང་ན་ད་ཁོ་གསོན་མ་གསོན་མེད་གི། ཁོ་གི་ནི་འཆི་རྒྱུ་ཟེར། ད་འདི་ནི་ད་ཁུར་གི་ད་འདི་རང་སྲོག་གཅོད་གོ་ནི་རེད་མོ། ད་ཁུར་གི་ཆི་ཟེར་གོ་གི་ཟེར། ཨོ་མཛེས་མ་ཨ་ཧནྟ་ཁོའི་བཙུན་མོ་འདང་ཆེན་གོ་ཤི་སོང་ན་ད་ཁོ་ཚེ་འདི་ནས་བསྡད་མ་བསྡད་མེད་གི། ད་ཁོ་གི་ནི་འཆི་རྒྱུ་ཡིན། ཤི་སོང་ན་ད་གང་དང་འགྲོགས་ཕྱིར་ཟེར། ད་བཙུན་མོ་སྐྱེ་བ་ཨ་ལ་ད་ཨོ་ལེ་ད་གཞན་ན་སྐྱེས་ད་འོ་ཁ་ཟེར། ཁོ་དེ་དང་འགྲོགས་རྒྱུ་གི་ཆེད་དུ། དེ་དང་ལྷན་ན་འདུག་རྒྱུ་གི་ཆེད་དུ། ད་རྒྱལ་བོ་ད་གི་ད་ཡ་ན་ཁོ་འཆི་རྒྱུ་ཡིན་དུ་ཟེར། ད་བདག་འཆི་འདོད་ཟེར་གོ་ནོ་ཁུར་གི་རང་སྲོག་བཅད་བཏང་ཟེར་མོ་རྒྱལ་བོ་དེ། གཅོད་ཀྱི་ཟེར་གོ་ནོ་གཅོད་གྲབས་ཡོད་ནི་སྒང་དེ་ད། ད་ད་གི་བློན་པོ་ར་དེ་ད་ཕྱིར་སྐོར་རི་མཛེས་མ་ཨ་ཧནྟ་ཁྱེར་ཡོང་ད་རྒྱལ་བོ་སྤྲད་བཏང་ཟིག་ད། ཨོ་ད་མཛེས་མ་ཨ་ཧནྟ་ཤི་ནི་མ་རེད་ཟེར། ད་འདི་བློན་པོ་ར་འདི་ཐམས་ཅད་གོ་ཡོང་ངེ་ད་རྒྱལ་བོ་ ཕྱིན་དང་ད་རྒྱལ་པོ་འདི་ན་དགའ་ཡི་དོ་ཁ་ཟེར། འོན་ད་དེ་བདག་གིས་ནི། སྐྱེ་འདི་ཉིད་ལ་ཅི་ཟེར། འོ་ད་མཛེས་མ་འོན་ད་ཤི་སོང་ཟེར། སྡུག་བསྔལ་གི་མ་བ་ད་ཁུར་གི་ཁུར་གི་རང་སྲོག་གཅོད་གོ་ཟེར་སོ། འོ་ད་མཛེས་མ་འོན་ད་ཤི་སོང་ན་མ་དྲི། ད་ཁྱེད་རྒྱལ་སྲིད་མ་བསྐྱངས་ན་ཉེན་ཁ་ཆེན་པོ་ཡོད་གི། འདི་ཐབས་ཟིག་ཡིན་ད་ཟེར། ད་ཁུར་ཆོས་རྒྱལ་པོ་ལ་མཛེས་མ་འོན་ད་སྤྲད་ནས་ར་ད། འོ་ད་ཁུར་གི་དགའ་ཡི། ཁོ་འཆི་མ་དགོས་ནི་མི་ཚུལ་གི་མཛེས་མ་འོན་ད་ཕྱིར་ར་ཁོ་ཐོབ་ད་རེད། དེའི་དགའ་བ་དེ་ད། ད་དགའ་གི་ཉམས། དགའ་གི་ཉམས་ཞེས་པ་དགའ་བ་རེད། ད་འདི་དགའ་ཡི་ལྟ་བ་གི་དེ་གོ་ནོ། འདི་མོ་གི་ལོ་རྒྱུས་ད་མང་ཡོད་གི་ཡ། ད་གི་འདི་ཆི་ཟིག་ཡིན། ཕྱི་རྒྱལ་གི་སྙན་ངག་པ་པེ་ལུང་ཟེར་གྱི་འདུག་ལ། ཨ་ལེ། པེ་ལུང་གི་ད་འདི་ཆི་ཟིག་ཡིན། པེ་ལུང་གི། 少年维特的烦恼 དེ་འདྲ་ནོ་གོ་དེབ་རེད་ལ། ཨོ་ད་པེ་ལུང་གི་ད་གོ་དེབ་ཨ་ད་གོ་དེབ་ད་སྙན་ངག་ཟིག་བྲིས་ཡོད་གི། སྙན་ངག་གི་སྙན་ཚིག་གི་སྒྲུང་ཟིག་བྲིས་ཡོད་ནི་རེད། སྙན་ཚིག་གི་སྒྲུང་ཟིག་བྲིས་ནོ་དེའི་མྱིང་ང་ད་ཅི་ར། ས་དཱ་ན་ཕ་ལུ་སི་ཟེར། ས་དཱ་ན་ཕ་ལུ་སི་ཟེར་གོ་ནོ་ད་རྒྱལ་པོ་ཟིག་གི་མྱིང་རེད། རྒྱལ་པོ་ཟིག་གི་མྱིང་ང་ས་དཱ་ན་ཕ་ལུ་སི་ཟེར་གོ་གི། ད་ད་གི་པེ་ལུང་གི་གོ་དེབ་སྙན་ངག་ཏུ་བྲིས་ཡོད་ནོ། སྙན་ངག་ཏུ་སྤྱིར་བཏང་ཚིག་གི་ངོས་ནས་ལྟ་རྒྱུ་ན་སྙན་ངག་ཏག་ཏག་ནི་བྲིས་ར། ནང་ན་ལོ་རྒྱུས་ཟིག་བཤད་གི་ད་ཡོད་ནི་རེད། ལོ་རྒྱུས་ཆི་ཟིག་བཤད་གོ་གི་ཟེར་ན། ད་ད་གི་ས་དཱ་ན་ཕ་ལུ་སི་ཟེར་གོ་ནོ་རྒྱལ་པོ་དེ་ད་ཁུར་གི་ད་ཡང་ད་འདི་ར་མཛེས་མ་འོན་ད་ཅིག་འདི་ར་གཅིག་རེད་ཡ། ད་བ་གི་སྐྱིད་པོ་ཡིན། ད་དེ་བག་ཡངས་ར་ལོངས་སྤྱོད་ར་ཟང་ཟིང་ར་མཛེས་མ་ར་དེ་ནང་འཁོར་འདི་དང་ད་ཁུར་གི་རྒྱལ་སྲིད་བཏང་བཏང་ཟིག་ཡ། རྒྱལ་སྲིད་བཏང་ངེ་ཡི་བ་གི་འབངས་ཐམས་ཅད་གི་ཉན་མི་འཇུག་གི་དྲིས་ནས་ད་འབངས་གི་ད་གྱེན་ལོག་ཡི་བཏང་ཟིག་ཡ། ཁུར་གི་འབངས་གི་གྱེན་ལོག་ཡི་ད་མ་བཟོད་ལ། ད་ཁུར་གི་དམག་དྲངས་ཟིག། འབངས་གི་ལ་ཁ་དམག་དྲངས་ཟིག། ད་ཅི་ཟེར་གོ་ནི་རེད། དེ་དྲག་གནོན་ཡིན་དུག། མདའ་བོ་མདུང་གསུམ་བཀོལ་ལ་དམག་དྲངས་ཏེ་ད་དྲག་གནོན་ཡིན་ཟིག། དྲག་གནོན་ཡིན་ར། གཞི་ནས་ད་མ་བ་ཟིག། དྲག་གནོན་ཡིན་མ་བ་ཟིག། ད་བཀོད་པ་མེད་ན་ད་ཁུར་གི་ད་ད་གི་ཁུར་གི་བཙུན་མོ་ར་ཡོངས་རྫོགས་གི་ད་ཕོ་བྲང་ར་ད་ཐམས་ཅད་གི་མྱེ་སྲེག་བཏང་ཟིག་མོ། དེའི་ལོ་རྒྱུས་དེ་མོ་ཡོད་གི། ད་འདི་ནས་བཤད་གོ་ནོ་རེད། དེ་རེད། ད་འདི་ད་གི་རྒྱལ་པོ་འདིའི་བ་གི་རྒྱལ་སྲིད་མ་བསྐྱངས་ང་། བྱ་བ་མ་བསྒྲུབས་པ། ད་སྐྱིད་པོ་ཡི་ད་བཏང་ཡི་ར། ད་བཀོད་པ་མེད་ལ་ད་བློན་ཆེན་ཆ་བོ་ར་ཡོངས་རྫོགས་གི་ཇུས་མཛེས་མ་འོན་ད་གི་ཇུས་ད། ད་ཤི་སོང་བ་ཟེར་ར་དང་དུ་ཟིག། ད་ཅིག་ཐབས་དེ་མོ་ཟིག་འཐེན་ནི་ར་ཤི་སོང་ཟིག། ད་འོ་དེ་གི་བ་གི་ད་དུ་རྒྱལ་སྲིད་བཏང་བཏང་ཡི་ར། ད་མཛེས་མ་འོན་ད་ཤི་སོང་ན་ཁོ་གསོན་མ་གསོན་མེད་གི་ཟིག། ཁུར་གི་ཁུར་གི་འདི་ཅི་བཟུང་ཡི་ར་རང་སྲོག་གཅོད་གོ་ནོ། དེ་གི་གཞུག་ནས་ད་ག་ཆི་ད་འོ་ད་བློན་ཆེན་རྣམས་གི་ད་ཤི་སོང་ནི་མ་རེད་ཟིག། མཛེས་མ་འོན་ད་ཕྱིར་ར་ཁུར་གི་སྤྲད་བཏང་ད། འོ་མཛེས་མ་འོན་ད་མ་ཤི་ཟིག། དེ་སྟེང་རང་གི་ར་འཆི་མ་དགོས་ད། ཕྱི་མ་སོང་ཨེ་ཐུག་གི་ད་མ་དགོས་ད། དེ་ལ་ཁ་ད་རུང་ཕྱིར་ར་མཛེས་མ་འོན་ད་རང་གི་ཕྱིར་ར་ཐོབ་ད། ད་དེ་དགའ་བ་དེ་ད་བ་གི་ད་རང་། ད་དེ་ད་ཆི་ཟེར་གོ། དགའ་བའི་ཉམས་དེ་ཟེར་གོ་ཁེ། ད་ནི་འདི་རེད། དྲག་ཤུལ་གྱི་ཉམས་རེད་ལ། ནང་གསེས་གཉིས་པ་གི་ཉམས་རེད་ལ། དྲག་ཤུལ་ཞེས་པ་དང་། གཏུམ་དྲག་གོ་གོ་ནོ་དེ་རེད་མོ། ཨོ་ལེ། ཁྲོ་བར་བྱ་བའི་ཡུལ་གང་ཡང་རུང་བ་ལ་ཁྲོས་པའི་ཉམས་དང་ལྡན་པས། ཕྱི་རོལ་དུ་དྲག་ཤུལ་ཆེ་བའི་རྣམ་འགྱུར་སྟོན་པར་བྱེད་པའི་ཚིག་ཞིག་ལ་ཟེར་གོ་ནོ་ཀ། ད་དྲག་ཤུལ་ཟེར། 暴力། རྒྱ་གི་བཤད་ན། དེ་རེད་མོ། དེ་དང་ནི་ད་འདི་ཆེས་རྩ་བའི་དཔེར་བརྗོད་ལ་ཅིག་ད། གང་གིས་ནག་མོ་བདག་མདུན་ནས། སྐྲ་ནས་བཟུང་སྟེ་དྲངས་གྱུར་པ། སྟན་ཀ་སྡིག་ཅན་ཐོབ་པ་འདི། སྐད་ཅིག་འཚོ་བར་འགྱུར་རམ་ཅི་ཟེར། ད་འདི་ཡིན་ནི་འདྲ་འདྲ་ཟིག་ཡིན་གོ། ངས་རི་དགའ་ཟིག་མི་ཤེས་གི་རེད། ད་འདི་ནས་བར་ན་ཡོད་ནོ་འདི་ག་རེད། རྒྱལ་པོ་གི་བཙུན་མོ་རེད། འདི་སྐེ་རྒྱན་རེད། ད་གོ་ནི་འདི་གཉིས་ཀ་གཡོག་མོ་གཉིས་ཀ་རེད། ད་ཁིར་ཆོ་སྐྱིད་པོ་ཡི་དུག་ད་ནི་རེད། སྐྱིད་པོ་ཡི་དུག་ད་འདིའི་ལོ་རྒྱུས་འདི་རྩ་བའི་དཔེར་བརྗོད་འདིའི་ནང་གི་ལོ་རྒྱུས་འདི་གང་ང་སྦྱར་ནི་རེད་ཟེར་ན། སྟན་ཀ་ར་འཇིག་སྡེ་གཉིས་ཀ་གི་རྒྱག་རེས་ཡིན་ནོ་དེ་བཤད་གོ་གི། ཨོ་ཡ། ད་སྟན་ཀ་ཟེར་གོ་ནོ་སྟན་ཀ། སྟན་ཀ་ཞེས་པ་གི་གང་ཟག་མྱི་དེའི་སྐྱེས་པ་དེ་ད་གི་འཇིག་སྡེ་གི་ཆུང་མ། ད་འདི་གི་བ་གི་འཁོར་གི་ནང་ན་སྐྱིད་པོ་ཡི་དར་སོ་ད་ཡོང་ངེ་དྲག་ཤུལ་གོ་ཡི་ད་འཇིག་སྡེ་གི་ཆུང་མ་དེ་ད་འཕྲོག་ཡོད་སོང་ཟིག་ཡ། ད་སྐྲ་ནས་བཟུང་ཡོད་ཁ། དེའི་ནང་གི་ཁུར་གི་ཆུ་ཆེན་འདྲ་འདྲ་བོ་དེ་མོ་ཟིག་རེད། ནང་ནས་བ་གི་དེ་སྲོག་དམག་ར་ད་འཁོར་གི་ནང་གི་ཞབས་གཡོག་པ་ར། དེ་ཚང་མ་བསད་བཏང་ངེ་ར། ད་ཆུང་མ་གི་ད་སྐྲ་ནས་བཟུང་ད་དེ་གི་དྲིལ་ཡོད་སོང་ནི་རེད། དེ་ནི་ད་སྐབས་དེ་རིང་ས་སོ་ད་ད་གི་འཇིག་སྡེ་ཁུར་གི་སྔུན་ནས་ད་འཇིག་སྡེ་ཁུར་གི་ར་ད་འུ་ཚོ་དེ་མོ་བརྙན་འཕྲིན་གི་ནང་ན་དེ་མོ་སྣང་ཚུལ་རིག་རྒྱུ་ཡོད་ཁ་ཆུ་ཆེན་འདི། དེ་གི་དང་ཐམས་ཅད་གོ་བསད་རྒྱུ་དེ་གོ་བསད་ལས་འཕྲོག་རྒྱུ་དེ་གོ་འཕྲོག་བཅོམ་རྒྱུ་དེ་གོ་བཅོམ་མེད། དེ་གི་དང་ད་བུད་སོང་ནི་རེད། ཡོ་གི་ད་ཁུར་གི་ཆུང་མ་བ་གི་འཇིག་སྡེ་གི་སྔུན་ནས་ཆུང་མ་གི་སྐྲ་གི་ནང་ནས་བཟུང་བའི་དྲིལ་ཡོད་སོང་ནོ་ད། ད་འཇིག་སྡེ་གི་དེ་ཟེར་གོ་ནི་རེད་ད། ཨོ་ལེ། གང་གིས་ཟེར་གོ་ནོ་འདི་འཇིག་གང་གི་སྟན་ཀ་རེད་མོ། གང་གིས་ནག་མོ་བདག་མདུན་ནས། ཨོ་ཁོ་ནག་མོ་ཁོ་བདག་གི་མདུན་ནས་སྐྲ་ནས་བཟུང་སྟེ་དྲངས་གྱུར་པ་ཟེར། ད་དྲིལ་ལས་དྲིལ་ལས་དེ་གི་བུད་སོང་ཟིག་མོ། ད་སྟན་ཀ་སྡིག་ཅན་ཐོབ་པ་འདི། ཨོ་ད་ཁྱོད་ནམ་ཟིག་ཁོ་ལག་ཆིག་རྒྱུ་ཟིག་ཡོད་རྒྱུ་རེད། ད་ཁྱོད་བ་གི་སྐད་ཅིག་ཉིད་ལ་གསོད་ཀྱིན་ཁོ་ར་བྲེ་འོག་ནས། དེ་ཟེར་གོ་གི་མོ། འདི་འཇིག་འདས་ཀྱི་སྐད་ཆ་བཤད་ནི་རེད་ཡ། འཇིག་འདས་ད་བསྟན་དཀའ་གི་ལ་ཁ་ཞེ་སྡང་ཁྲོ་བའི་ངང་ནས་ད་དེ་བཤད་ནི་རེད་མོ། ཨ་ལེ། སྐད་ཅིག་འཚོ་བར་འགྱུར་རམ་ཅི། ཁྱེད་ཀྱིས་སྐད་ཆ་གཅིག་ག་དུས་ཚོད་སྐར་ཆ་གཅིག་ག་ར་ཁྱེད་ཀྱིས་འཚོ་གི་འཇོག་རྒྱུ་མ་རེད། སྲོག་འཚོ་གི་འཇོག་རྒྱུ་མ་རེད། སྐད་ཅིག་ཉིད་ལ་ཁྱེད་གསོད་ཀྱི་ཡིན། ཁོ་ལག་ཁྱོད་ཐོབ་དུས་ད་དུ་ཟེ། ཞེ་སྡང་གི་ལྟ་བ་གི་དུས་བཤད་གོ་གི་མོ། ད་འདི་རེད། འདི་ནས་ཅིག་རྒྱག་རེས་འདྲ་འདྲ་ཡིན་དེ་གོ་ནོ། ད་ལོ། ཁྱོད་རང་འདི་མོ་ཁུར་ཆེན་འདི་མོ་འདི་ལས་ནོ་ཞིག་ཧྲ་གི་ཡིན་འདི། རྒྱག་རེས་ཡིན་ར། འདི། རལ་གྲི་འདྲ་འདྲ་བོ་ཡིན་ཟེར་བ་གི། འདི་ཁ་ཟིག་རེད། ད་འདི་འདྲ་སྐོར་ཟིག་མེད་གི་ཡེ། སྐྱ་ནས་བཟུང་གྲི་ལས་འགྱོ་གི་འདི་མོ་ཡོད་དྲ་རེད་ད། དེ་ད་ཆི་ཟེར་གོ། དྲག་ཤུལ་ཟེར་གོ་གི། དེ་ནས་ནང་གསེས་གསུམ་པ་དཔའ་བའི་ཉམས་ཟེར། དཔའ་བའི་ཉམས་ཟེར། རང་ཉིད་ལ་ཡོད་པའི་ཕུན་སུམ་ཚོགས་པའི་ཡོན་ཏན་གང་ཡང་རུང་བ་ཞིག་ལ་སེམས་ཁེངས་པའི་རྣམ་པ་ཅན་གྱི་སྤྲོ་བ་རྒྱས་པའི་ཚིག་བརྗོད་པ་ཟེར། ད་ལྟ་རེད་ཨ། ད་བ་ཁ་ཆེར་དཔའ་བའི་ཉམས་ཟེར་གོ་ནོ་ཁེངས་པའི་ཉམས་རེད། ཙི་གེ་ཟིག་བ་ཁ་ཆེར་གོ་ནི་རེད། རང་གི་ཅིག་ཨོ་ང་ད་ཡིན་ཅན་གོ་གི་བ་གི། དེ་མོ་ཁེངས་དྲེགས་ཀྱི་ཉམས་དེ་བྱ་གོ་གི། དཔའ་བའི་ཉམས་ཟེར་གོ་ནོ། ཚོད་ཀྱི་ས་ལས་མ་རྒྱས་ཤིང་། རྣམ་མང་མཆོད་སྦྱིན་མ་བྱས་ལ། སློང་ན་ནོར་བཞིན་མ་བྱིན་པར། ས་སྐྱོང་དེ་དག་ཇི་ལྟར་འགྱུར། ཨོ་ད་ཁོས་ཡར་དཀོན་མཆོག་ལ་མཆོད་པ་མ་བྱས། མར་དབུལ་ཕོངས་ལ་སྦྱིན་པ་མ་བཏང་། གཡུལ་འགྱེད་ཡེད་ད་བཏང་ངེ་བ་གི་ཆི་ཟེར་གོ་ནི་རྒྱལ་ཁ་མ་ལོན། དེ་ཡིན་དེ་མོ་དེ་ཅང་ར་མ་ཡེད་ད་བཏང་ངེ། ད་ཁོ་རྒྱལ་པོ་གི་གོ་ས་འདི་ཐོབ་ད་ཟེར་གོ་ཀ། ད་ད་ལྟ་རེད་དེ་རེད་མོ། ཨོ་ཅིག་གོ་ས་ཟིག་ཐོབ་གོ་ན་ཡང་མིན་ན་འོག་མ་རྫོང་གོ་གི་རེད་ལ། ཨོ་ད་མང་ང་མང་ང་ཟིག་དེ་ད་ད་དེ་ཐོབ་གོ་གི་མོ། དེ་ད་ཁེ་དེ་མོ་དེ་ཅང་ར་མ་ཡེད། ད་མགོ་མ་ཡེད་ག་ལྷ་བབས་བཏང་ད་ཟེར་གོ་ནི་རེད། ཨ་ལེ། ད་ཡར་དཀོན་མཆོག་ག་མཆོད་པ་མ་ཡེད། མར་དབུལ་ཕོངས་བ་སྦྱིན་པ་མ་བཏང་། དམག་གི་གཡུལ་འགྱེད་ཡེད་ར་བ་གི་རྒྱལ་ཁ་མ་བླངས། ཅང་ར་མ་ཡེད་ད་བཏང་། ཁོ་རང་ང་རྒྱལ་པོ་ཐོབ་ད་རང་ང་ད་དགའ་གོ་ནོ་དེ་རེད། དཔའ་བའི་ཉམས་ཟེར། ད་འདི་ནི་ཡར་དཀོན་མཆོག་འདི་རྒྱལ་མོ་རེད། ད་རྒྱལ་མོ་ཡིན་ནི་ན་ཆི་ཁིར་ཆེན་འདི་ཉག་ཆི་དབང་མོ་ཉག་ཉག་ཟེར་ན་ཅི་ཟེར་གོ་གི་གོ་ད། ལྷ་ཟེར་གོ་ནོ་འདི་ལ་ཁ་ལ་ལྷ་ཟེར་གོ་ནོ། ད་འདི་ལྷ་ཡིན་ཟེར་གོ་ནི་རེད། ལྷ་ལ་འདི་གསོལ་བ་བཏབ་ཡིན། མཆོད་པ་འབུལ་ཡིན། དེ་ནས་འདི་གཡུལ་འགྱེད་ཡེད་ར། རྒྱག་རེས་རྒྱལ་ཁ་བླངས་ལེན་རྒྱུ། དེ་ནས་འདི་མར་དཀོན་མཆོག་འདི་གཉིས་ཀ་དབུལ་བོ་རེད། སྤྲང་བོ་གཉིས་རེད། སྤྲང་བོ་འདི་གཉིས་ཀ་སྒོར་མོ་སྟེར་རྒྱུ་འདྲ་འདྲ། སྦྱིན་པ་གཏོང་རྒྱུ་འདྲ་དེ་མོ་མ་ཡེད། ད་འདི་ནས་སྒོར་མོ་100་ཤོག་ཟིག་ནང་འཕེན་གོ་ནོ་རེད་གི། འདི་མོ་གི་སྦྱིན་པ་ར་མ་བཏང་ཟེར་གོ་ནོ། འདི་གཡུལ་འགྱེད་ཡེད་དེ་མོ་ར་མ་ཡེད་ཟེར་གོ་གི་མོ། དེ་གི་ད་ཀ་ཐོབ་སོང་ཟེར་གོ་གི་ཡ། ད་རྒྱལ་པོ་གི་རྒྱལ་ས་ཐོབ་སོང་ཟེར་གོ་ནི་རེད། དེ་ཟེར་ན་གོ་རྒྱུ་ཟིག་ཡོད་གི། ཨ་ལེ། ཁེངས་པའི་ཉམས་ཟེར་ན་ཅང་མ་ཡེད། ད་བཟོ་སྐད་ཆ་གི་ནང་ན་ཙི་མགོ་མ་ཡེད་ག་ལྷ་བ་ཡེད་ཟེར་རྒྱུ་ཟིག་མོ། ཨ་ལེ། དེ་ནས་ད་སྙིང་རྗེ་གི་ཉམས་རེད། བཞི་བ་སྙིང་རྗེ་གི་ཉམས། སྡུག་བསྔལ་མྱོང་བའི་རྒྱུ། སྡུག་ཉེས་བསགས་པ་དང་དེའི་འབྲས་བུ་མི་འདོད་པའི་སྡུག་བསྔལ་སྣ་ཚོགས་ལ་སྐྱོབ་པར་སེམས་ཀྱི་གཏིང་ནས། སྐྱོབ་པར་སེམས་ཀྱི་གཏིང་ནས་བཟོད་གླགས་མེད་པའི་མྱ་ངན་གྱི་ཚིག་བརྗོད་པ་ཞིག་ཡིན། སྙིང་རྗེ་གི་ཉམས། ད་སྙིང་རྗེ་གི་ཉམས་མ་ཞིག་སྟེ། ད་འདི། ལུས་འཇམ་གང་ལ་པདྨ་ཡི། མལ་སྟན་དག་ཀྱང་རྩུབ་བྱེད་མ་ཟེར། ལྷ་མོ་དེ་ནི་རོ་ཁང་དག། བསྲེག་བྱ་ལྡན་པར་ཇི་ལྟར་ཉལ་ཟེར། ད་འདི་བལ་བོ་ར་རྒྱ་གར་ར་འདི་མོ་ཡིན་ན་གཉེན་སྒྲིག་གོ་དུས། གཉེན་སྒྲིག་གོ་དུས་ས་སོ་ད་འོ་ད་སྐྱེས་པ་ཤི་སོང་ན་འདི་དམ་བཅའ་འདྲ་ཡོད་ཁ་ཟེར། འོ་ད་དམ་བཅའ་བཞག་བཏང་ཚར་རེ་སྐྱེས་པ་ཤི་སོང་ན་བུད་མེད་གསོན་པའི་དགོས་གི། འོ་དེ་ལ་ལ་གི་ད་རུང་དེ་དམ་བཅའ་དེ་ད་འཇོག་མེད་ནི་རེ་ཡོད་གི། སྐྱེས་པ་ཤི་སོང་ན་བུད་མེད་གསོན་པའི་དགོས་ནོ་དེ་ཆི་ཟེར་གོ་ནི་རེད། དམ་བཅའ་གི་ཚིག་དེ་མེད་ནི་རེ་ཡོད་གི་མོ། ཨེ་རེད། ད་གང་ལྟར་རྒྱལ་བོ་ར་ཤི་སོང་ན་བཙུན་མོ་གསོན་པའི་དགོས་ཁ། དེ་ད་འདི་ནས་རྒྱལ་བོ་ཤི་སོང་ནི་རེད། ད་འདི་ནས་བཤད་གོ་ནོ་ཆི་རེད། རྒྱལ་བོ་ཤི་སོང་ངེ་ར་ས་འོག་ད་བ་ལས་རོ་སྒམ་དག་གི་ནང་དུ་བོར་ས་སོ། ད་གི་བུད་མེད་གསོན་པའི་གོ་ནོ་ད་སྙིང་རྗེ། རྒྱུན་ལྡན་གི་རྒྱལ་བོ་གི་ཕོ་བྲང་ནང་ན་བ་གི་ད་མེ་ཏོག་པདྨ་གི་དེ་ཅིག་ཧ་ཅང་གོས་ལ་སོགས་པ་ད་བ་གི་དེ་མོ་གི་མེ་ཏོག་པདྨ་གི་འདབ་མ་ལྟ་བུའི་འཇམ་མཉེན་དེ་མོ་འཇམ་མཉེན་གི་མལ་སྟན་འདྲ་ཉལ་ཐུལ་གི་ནང་ནས་ཉལ་ཡི་ད་ལོ་ད་གི་ནས་རྒྱུན་ལྡན་གི་ཡིན་ན་ད། འཚོ་བ་ལོངས་སྤྱོད་ཆེན་པོ་རེད་ལ། ད་འོ་དེ་ར་ཅིག་རྩུབ་ནས་མི་བདེ་ནས་དེ་མོ་སྣང་བ་ཡོད་ནོ་དེ་ཅན་གོ་ད། རྒྱལ་བོ་ཤི་སོང་བའི་བཙུན་མོ་གསོན་པའི་སྐོར་ད་སྙིང་རྗེ་ད། ད་རོ་ཁང་དེའི་ནང་ནས་མྱེ་གི་དེ་གི་འབར་གོ་རེད། ད་སྙིང་རྗེ་ཟེར། ད་ཧ་རི་བ་གི་ད་སྙིང་རྗེ་གི་ཉམས་རེད་མོ། ཨ་ལེ་ད་འདི། རྒྱལ་བོ་འདི་ན་ཤི་ད་ནོ་འདིར། ཤི་སོང་ངེ་ར་འདི་ལ་ཁ་ཨ་ཁུ་པདྨ་ཟིག་བཟོ་རྒྱུ་ཆོག་ད་འདི་བཙུན་མོ་གསོན་པོ་ཡིན་ནི་རེད། ད་འདི་ཤི་སོང་ངེ་ར་ད་ལྷ་ན་ཅང་ངེ་ར་ད། འདི་ཅི་བྱ་ཡིན། འདི་ཅི་ལས་ནོ་ཞིག་ཧྲ་གི། འདི་རྒྱལ་བོ་ཤི་ད་ཁ། ད་ཀ། ད་མྱེ་སྲེག་གོ་ནི་རེད། འདི་ནས་ཁུར་ཆི་ལས་ནོ་འདི་རེད། ཤོག་གུ་གི་ལ་ཁར་གི། འདི་ད་གི། ཀའོ་ཁ་ཨ་ཡིན་འདྲ་འགྲོ་ཏོ་ལུག་དང་ངེ། དེ་འཕྲོ་ཉེ་རྒྱུན་བཏང་ན་ད་འདི་ཚང་མ་ཚིག་ཡིན་པར་འཇོག་གོ་མོ། འདི་ཚོ་ཁིར་ཆེ་ཞིག་དེ་དུས་ཚོད་ངེས་ཅན་ཟིག་བྱ་ཚིག་ཡ། དེ་ཡི་དང་ད། འདི་ནས་སོན་པའི་ད་ཨོ་ད་འདི་ནས་ནི། དེ་དང་ད་རྩིབ་ན་ཡོངས་རྫོགས་པ་ཧེ་ད་ཡི་ད་ངས་དེ་གོ་གི་མོ། ད་སྙིང་རྗེ་གི་ད་རྒྱལ་པོ་ཤི་ཡི་ད་ནི་རེད་དྲ་བེམ་པོ་ཡིན་ནི་རེད་ད་བཙུན་མོ་གསོན་པོ་རེད་ལ། དེ་ད་སྙིང་རྗེ་ཡི་དུ་ཟིག་ད་འདི་ཤི་གོ་ཁི་དུ་ཟིག་གསོན་པོ་བ་གི་སྲེག་གོ་ཁི་ཟིག་ད་འདི་ནས་འདི་ཐམས་ཅད་གོ་འདི་ཅིག་ཅིན་འདྲ་དུ་ནང་ང་སྦང་ཡི་ད་གོ་ཁི་གོ་ཐམས་ཅད་གོ། ཉེ་བར་བཏང་ན་ཞིག་འདི་ཉེ་བར་རི་དེ་གོ་ཁི་མོ། ཡ། དེ་ནས་ད་རུང་ཞུ་དུ་ཡི།